ཡང་ད་མ་འོངས་པ་ན་འཛམ་བུ་གླིང་ཡོངས་ཁྱབ་ཏུ་ཁས་ལེན་པའི་དམངས་གཙོ་ཟེར་གི་འདུག་རྒྱུ་དང་རང་དབང་ཟེར་རྒྱུ་འདིའི་སྒྲོམ་དང་མཐུན་པ་ཟིག་གི་གནས་གི་ཆེད་གི་འགྱོ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ཟེར་དགོས་དོན་ཆི་ཟིག་ཡིན་ཟེར་ན། ད་དེང་སང་གི་དུས་བ་སྐད་ཆ་འདྲ་མི་འདྲ་བསམ་ཚུལ་འདྲ་མི་འདྲ་བ་བཤད་གི་ཡོད་ནི་རེད་ར། ད་ཁམས་དང་མོས་པ་མི་འདྲ་བ་སྣ་ཚོགས་པ་རེད། མྱི་རེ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 ་བསམ་བློ་འདྲ་མི་འདྲ་བཏང་ཚུལ་ཡོད་ནི་རེད། བཤད་གི་ཡོད་ནི་རེད། ཡིན་ན་དེ་ཐམས་ཅད་ད་ཁོང་ཁྲོ་ཟོས་ད་རྡུང་རེས་བརྒྱབ་ཚིག་ངན་བཤད་པའི་དགོས་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན། ད་ཁོང་ཚོས་ཆི་ཟིག་བཤད་ན་དེ་ང་ཅིག་གིས་བཟོ་བཅོས་རྒྱག་ང་ཐུབ་ནི་མ་རེད། ད་དེ་བཞག་ན་ད། དེ་ཁོང་ཚོའི་ཐོབ་ཐང་རྩོད་པའི་ཐོབ་ཐང་ཡོད་ནི་རེད། རེད་དེ་ང་ཚོས་ཡང་རང་དབང་དམངས་གཙོ་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན། མྱི་ཟིག་གིས་ཁོ་ཆོས་ལ་དད་པ་མེད། ཁོས་ཆོས་ལ་ཁས་མི་ལེན་ཟེར་ན་དེ་ཁོང་ཚོ་རང་དབང་ཡོད་ནི་རེད། དེ་དང་ཆབས་ཅིག་ཏུ་ཆོས་ལ་དགའ་ནི་ཟིག་གིས་འུ་ཅག་གི་རབ་བྱུང་པའི་སྡེ་ཟིག་གིས་ཡང་སོ་སོའི་ཆོས་དེ་འཛིན་ཐུབ་པའི་འཛིན་ཆོག་པའི་ཐོབ་ཐང་ཡོད་ནི་རེད། འཛིན་ཆོག་པའི་ཐོབ་ཐང་ཡོད་པར་མ་ཟད་འཛིན་དགོས་པའི་འོས་འགན་ཡང་ཡོད་ནི་རེད། ཡོངས་ཁྱབ་རིན་ཐང་ཟེར་རྒྱུ་དེ་འོས་འགན་དང་ལྡན་པའི་རང་དབང་ལོངས་སུ་སྤྱོད་མཁན་ཞིག་ཡིན་པ་མ་གཏོགས། འོས་འགན་དང་བྲལ་ནས་རང་དབང་ལོངས་སུ་སྤྱོད་ན་དེའི་རང་དབང་གི་ལྟ་བ་དེ་ལོག་པ་རེད་ར། དེ་སོང་དུས་ཡོངས་ཁྱབ་རིན་ཐང་ཟེར་རྒྱུ་འདི་ཡོངས་ཁྱབ་རིན་ཐང་དུ་ཁས་ལེན་པའི་རྒྱུ་མཚན་འདིའི་གི་ཁོར་ཡུག་ནས་རིག་གནས་གང་ཡིན་ན་གནས་ཐུབ་ཀྱི་ཡོད་རེད་ར། རིག་གནས་གང་ཡིན་ན་ལུགས་མཐུན་གྱི་ངང་ནས་གནས་ཐུབ། ཆོས་ལུགས་གང་ཡིན་ན་ལུགས་མཐུན་གྱི་ངང་ནས་གནས་ཐུབ་ནི་གི་འདི་ཡོངས་ཁྱབ་རིན་ཐང་ཡིན་པ་ཁས་བླངས་ནི་རེད་མ་གཏོགས། ཡོངས་ཁྱབ་རིན་ཐང་དང་སྲོལ་རྒྱུན་གྱི་ཆོས་ལུགས་གཉིས་ཀ་འགལ་བ་ལྟག་སྤྲོད་ཡིན། ཡོངས་ཁྱབ་རིན་ཐང་གནས་དགོས་ན་ཆོས་ལུགས་གནས་མི་དགོས་ནི་འདི་མོ་ཟིག་ཡིན་ཚིག་གི་འདི་ཡོངས་ཁྱབ་རིན་ཐང་ཆགས་ཐུབ་ནི་མ་རེད། དེ་དད་པ་ཡོད་ནི་ཅིག་ཁས་ལེན་ནི་མ་རེད་ར། འོ་དེ་ལྟ་བ་དེ་ང་ཆ་མི་དགོས་ཟེར་ནི་རེད། དད་པ་ཡོད་མཁན་དང་མེད་མཁན་གཉིས་ཀ་མདོར་ན་ལྟ་བ་སྣ་ཚོགས་པ་དེ་མྱི་སྒེར་སོ་སོའི་ལྟ་བ་དེ་ཅིག་ཆི་ཟིག་དགོས་ནི་རེད། མི་སེར་ཁྲག་སྦྱོར་གྱི་འགལ་བ་མི་འགྲོ་བ་སྙོམས་སྒྲིག་གི་ཐུབ་བྱེད་ཀྱི་ལྟ་བ་བདེ་མོ་ཟེར་ནི་གི་འདི་ཡོངས་ཁྱབ་རིན་ཐང་དེ་དད་པ་ཡོད་མེད་གཉིས་ཀས་ཁས་བླངས་ནས་ལྟ་བ་ཟིག་རེད་ཟེར། སྤྱིའི་ཆ་ནས་ང་ཚོས་དེ་རིང་ཡོངས་ཁྱབ་རིན་ཐང་གི་སྒྲོམ་དང་མཐུན་པ་ཡིན་འཛིན་དགོས་གི། ད་དེ་རགས་ས་ནས་འུ་ཅག་གིས་ད་སངས་རྒྱས་ཀྱི་ཆོས་ཀྱི་འདས་མ་ད་གསུམ་ཟེར་ན་ད་རགས་ཙམ་ཟིག་རེད་ཡ། ད་བསྐྱར་བཤད་ཙི་རེད། གང་ནས་ཡིན་ན་ང་ད་དེ་རིང་བཤད་གི་ཡོད་ནི་ད་གང་ལྟར་དུ་བཤད་དགོས་དུས་ཡང་དུ་མ་བཤད་ཐབས་མེད་འདྲ་ཟིག་རེད། ད་གི་དེ་མོ་ཟིག་རེད། དེ་ནས་བྱེ་བྲག་ཟིག་ར། ད་བྱེ་བྲག་ཁྱེད་རྣམ་པའི་དགོན་པ་འདིའི་གི་འདས་མ་ད་གསུམ་ལྟ་བུ་ཟེར་ན་ང་ཞིབ་ཅིང་ཕྲ་བ་ཟིག་ཤེས་ནི་མ་རེད་ར། ཞིབ་ཅིང་ཕྲ་བ་ཟིག་ཤེས་ནི་མ་རེད། ཤེས་ནི་མ་རེད་དེ། ད་རགས་ཙམ་ཟིག་རགས་ཙམ་ཟིག་འདིའི་ནང་ན་ང་ཅག་གྲོགས་པོ་ངོ་ཤེས་མང་ང་ཡོད་ནི་རེད། འདི་རྣམ་པའི་སྙན་ནས་ཟེར་ར་བརྒྱུད་ནས་ཡོང་ནོ་ད་འདི་ཡིན་ན་བལྟས་སོང་ཟིག་གི། ད་ལྟ་ཡར་རྒྱས་སོང་མ་སོང་ཟེར་རྒྱུ་དེ་སྟོབས་ཀྱིས་གི་སྟེང་ནས་བཤད་དགོས་རྒྱུ་ཟིག་རེད་ཡ། ང་ཅག་གི་དེང་སང་གཞུང་སྤྱི་དཔྱད་བསྡུར་ཟེར་རྒྱུ་ཟིག་དང་འཕྲེད་སྤྱི་དཔྱད་བསྡུར་ཟེར་རྒྱུ་ཟིག་གཉིས་ཡོད་ནི་རེད་ད། དེ་ད་འཕྲེད་སྤྱི་དཔྱད་བསྡུར་གཞུང་སྤྱི་དཔྱད་བསྡུར་ཟེར་དགོས་ནི་ར། ད་རྒྱ་སྐད་ཚིག་རེད། ཡིན་རྒྱུ་དེ་སི་ར་བསྒྱུར་བཞག་ནི་རེད་ད། ཡར་རྒྱས་སོང་མ་སོང་དེ་གཅིག་ན་འདི་རིགས་ཐད་ཀ་ཐད་ཀ་སོ་སོའི་དུས་ཚོད་དུ་ཧ་ལ་བསྡུར་ཞིབ་གཅིག་ལྟ་རྒྱུ་རེད་ཟེར་ནི། གཅིག་ན་ལོ་རྒྱུས་འདི་རིགས་ཡར་དེད་ན་འདི་རིགས་གཅིག་ལྟ་རྒྱུ་རེད་ཟེར་ནི་རེད་ར། དེ་རིགས་དེ་སོང་ན་ད་ཁྱེད་རྣམ་པའི་དགོན་པ་འདི་ལྟ་བུ་ཟེར་ན་ད་སྤྱི་ཚོགས་རྙིང་བ་ཆི་མོ་ཟིག་ནི་ང་རྩ་བ་ཉིད་ནས་རྒྱུས་མེད་རེད་ཡ། ད་འདི་གི་སྤྱི་ཚོགས་གསར་བའི་དབང་དུ་བྱས་ན། ད་འཆད་ཉན་སློབ་གཉེར་གྱི་ངོས་ནས་འདི་རིགས་བལྟས་ན་ཟེར་ར། ད་དང་གྲྭ་བ་13་འདྲ་ཟིག་གི་མཚན་ཉིད་སློབ་གཉེར་བཙུགས་ནི་རེད་ད་གསུང་གོ། དེ་ནས་ད་ལོ་ངོ་གང་ལྟར་ཆེ་ནི་མི་ཟིག་བརྒྱུད་ཡོད་ན་20་30་ཟིག་ཆི་ཟིག་ན་བརྒྱུད་ན་ད་ལྟ་མཚན་ཉིད་སློབ་གཉེར་དངོས་སུ་བྱེད་བཞིན་པའི་གདན་ས་རང་ན་ད་གྲྭ་བ་60་70་དེ་མོ་ཟིག་གིས་བྱེད་བཞིན་པ་རེད། དེ་ཡི་སོང་དུས་ལོ་རྒྱུས་གཞུང་སྤྱི་གི་དཔྱད་བསྡུར་གྱི་ངོས་ནས་བལྟས་ན་སྔར་ལས་ཡར་རྒྱས་ཕྱིན་དུ་ཡོད་པའི་གནས་སྐབས་ཤིག་རེད། དེས་ན་སྔར་ལས་ཅུང་ཟད་ཡར་རྒྱས་ཕྱིན་དུ་ཡོད་པ་འདི་ད་ཆི་ཟིག་གོ་ནི་གཅེས་སྤྲས་བྱས་ནི་མ་འོངས་པ་དེ་ལས་ཀྱང་ཙི་གེ་ཟིག་ཇེ་ཡག་ཨ་འགྱོ་ལྟ་རྒྱུ་དེ་གལ་ཆེན་པོ་རེད་བསམ་གི། ད་ག་འཕྲེད་སྤྱི་དཔྱད་བསྡུར་ཟིག་གི་ད་སོ་སོ་དང་སོ་སོ་འདྲ་བའི་དགོན་པ་དེ་རིགས་ཧར་ཚུར་ར་བསྡུར་རྒྱུ་རེད་ཡ། དེ་རིགས་བསྡུར་ན་ཡང་སོ་སོའི་མཚམས་མཚམས་མ་སོ་སོ་སྤོབས་པ་སྐྱེ་བོ་ཡང་ཉེ་ཡང་མཐོང་རྒྱུ་ཡོད་རྒྱུ་རེད་ལ། ད་རུང་སོ་སོ་ཅིག་ཁ་གསབ་བྱས་ན་ཡར་རྒྱས་གཏང་དགོས་ས་ཡར་རྒྱས་གཏང་དགོས་ས་གི་བར་སྟོང་ཡང་ངེས་ཅན་ཡོད་རྒྱུ་རེད་བསམ་འདུག་དེ་ཡིན་སོང་ཙི་གི་ད་གི་ཅིག་གི་འདས་མ་ད་གསུམ་ཟེར་གི་འདུག་རྒྱུ་དེ་མྱི་སྒེར་རེ་རེ་འདས་མ་ད་གསུམ་ཡོད་ནི་རེད་ར། མྱི་རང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 ་གི་ཡིན་ན་འདས་པ་བལྟས་ད་ལྟ་དེ་མ་འོངས་པ་ལྟ་དགོས། ཚོགས་པ་ཟེར་ན་འདས་པ་བལྟས་ད་ལྟ་དེ་མ་འོངས་པ་ལྟ་དགོས། རིག་གནས་ཟེར་ན་འདས་པ་བལྟས་ད་ལྟ་དེ་མ་འོངས་པ་ལྟ་དགོས། དེ་རིགས་སོང་ཙི་གི་ད་དེ་རིང་ངི་འདི་ནས་སྔོན་མ་ཡི་བཤད་རྒྱུ་བོ་དེ་ད་ལྕགས་སྐྱེས་རྒྱས་པ་ཟིག་བཤད་མ་བཤད་མེད་གི་བསམ་གི། ད་ཁ་སང་འདི་སྔོན་ན་ངི་ཅི་འདི་སྐོར་ནས་མང་བཤད་ཀྱང་མི་རེད། དེ་ནས་འོག་ནས་ཁྱེད་རྣམ་པ་ཅིག་གིས་གཙོ་བོ་ཁྱེད་རྣམ་པའི་ཐུགས་ཆི་ཟིག་ཤར་ན་དེ་སྐོར་ནས་དྲི་བ་ཡིན་ཙི་གི། ཡང་དྲི་བ་དྲིས་ལན་ཐེབས་ས་ནས་ངི་ཅིག་གིས་ལྷོད་ལྷོད་ཡིན་ན་ཁ་བརྡ་ཡིན་ན་ཆོག་གི་རེད་ཡ། ཡང་མ་ཐེབས་ས་ནས་བཞག་བཞག་ན་དེ་གནད་འགག་ཟིག་ག་གེ་ཟིག་ཡོད་ནི་མ་རེད། དེ་བཞག་བཞག་ཙི་གི། དེ་ནས་ངི་ཆི་འདི་གི་ད་དེ་རིང་གི་འདི་ཅིག་ནན་ཏན་གི་སློབ་ཁྲིད་དང་མི་འདྲ་གི། ད་འཆད་ཁྲིད་ཟེར་ན་ཁ་བརྡ་གི་བཟོ་འདྲ་ཟེར། ད་གི་ཁྱེད་རྣམ་པ་འདྲ་ཟེར་ན་ཧ་ཅང་གུ་ཡངས་ཆེས་རང་དབང་ཆེས་འདྲ་མཉམ་གི་ངང་ནས་ངི་ཆི་གཅིག་གི་གཅིག་ག་བརྗེ་རེས་ཟེར། ངི་ལྟར་ང་ཅིག་རྩོམ་འབྲི་ད་ལྟ་ཚུལ་ཁྲིམས་འབྲི་ཁ་ཡིན་ནོ་འདི་མོ་གི་སྐོར་ནས་འབྲི་རྒྱུ་བསམ་ན་ཡང་བྲིས་ན་ཆོག་ནི་རེད་ར། ད་དེ་རིང་གི་བརྗོད་དོན་དང་འབྲེལ་ནི་ང་ཚོའི་ད་འདས་མ་ད་གསུམ་ཟེར་ན་གཙོ་བོ་ངི་ཅིག་གི་དགོན་པ་དེའི་ནང་ནས་བྱེ་བྲག་ཁྱེད་རྣམ་པའི་དགོན་པ་ཡིན་ན་ཆོག་གི། འདི་མོ་གི་སྐོར་གི་དྲི་གཞི་ཡོད་ན་གི་ཅིག་གི་ཧར་ཚུར་ར་གཅིག་གི་གཅིག་ག་ཁ་བརྡ་ཡིན་ན་ཆོག་གི་བསམ་གི། ད་དེ་མོ་ཟིག་འདྲ་ཟིག་ཁ་རེད། ད་དེ་ངི་བཤད་རྒྱུ་དཔེ་མེད་མང་མང་མང་མེད་གི་ཡ། ད་གི་ཁྱེད་རྣམ་པ་ཅིག་དྲི་བ་ཟིག་ཅིག་ད་ཡ། ད་ ངས་རྒན་རིན་པོ་ཆེ་བཀའ་འདྲི་ཟེར་ན་མི་འདུག་དེ་ནམ་རྒྱུན་ང་རང་གི་རེ་བ་ཧག་སོང་འདྲ་ཅིག་ག་རེ་བཤད་ཡ་ཡོད་ཟེར་ན། སྤྱིར་བཏང་ད་དེ་རིང་ཡིན་ན་ཆོག་གི། རྒན་གི་ག་དུས་གསུང་རྩོམ་གི་རྩོམ་ཡིག་གི་ནང་ཡིན་ན་ཆོག་གི། ད་ང་ཚོའི་དགོན་སྡེའི་ལམ་ལུགས་གི་སྤྱིར་བཏང་བོད་ཀྱི་དགོན་སྡེའི་ལམ་ལུགས་ཟེར་ན་མི་འདུག་གང་ལྟར་ཀྱང་དགོན་སྡེའི་ལམ་ལུགས་ཀྱི་སྐོར་གྱི་གསུང་བཤད་མང་པོ་གནང་ཡོད་པ་དུས་རྒྱུན་མཇལ་མྱོང་ཡོད། ཡོད་པ་ཡིན་ན་ཡང་དེ་རིང་གི་བརྗོད་གཞི་དང་འབྲེལ་མི་འབྲེལ་གཉིས་སུ་སེམས་མི་ཤེས་གི། ད་རྒན་གྱི་ནམ་རྒྱུན་གསུང་གི་སྡོད་ཡག་གི་དགོན་སྡེའི་སློབ་གསོའི་སྐོར་གྱི་ཐེངས་དང་པོ་རྨང་གཞིའི་སློབ་གསོ་ཟེར་ཀྱང་རྒན་གྱིས་དེ་མོ་ཟིག་གསུང་གི་འདུག་རྨང་གཞིའི་སློབ་གསོ་ཟེར་དེ་སྤྱིར་བཏང་བྱས་ན་ཡིག་ཐོག་ནས་རྒན་གྱིས་གསུང་བ་ནང་བཞིན་གྱི་ཇི་ལྟ་བ་བཞིན་དུ་གོ་བ་ལེན་ཐུབ་ནི་ཡོད་ཀྱི་རེད་དེ། མི་ཐུབ་ནི་ཡོད་ཀྱི་རེད་དེ། ཡིན་ནའང་ང་ཚོའི་ཁོར་ཡུག་འདི་ལྟ་བུ་ཟིག་ཆ་བཞག་པ་ཡིན་ན་ད་མང་ཆེ་བ་ད་གྲྭ་བ་རྒན་པ་སྐོར་ཟིག་མ་གཏོགས་མང་ཆེ་བ་ངས་ཅིག་རེ་བ་བྱ་ས་ཡིན་ནའང་གཞོན་སྐྱེས་རྣམ་པ་ཞིག་རེད། གཞོན་སྐྱེས་རྣམ་པ་ཅིག་ངོས་ནས་བཤད་སྐད་ཆ་ཤོག་ད་དང་པོ་རྨང་གཞིའི་སློབ་གསོ་འདི་འགོ་བཙུགས་པར་བྱེད་པ་ལ་འགོ་གང་ནས་བཙུགས་དགོས་དེ། སྤྱིར་བཏང་བྱས་ན་དེ་ལག་བསྟར་སྤྲད་མཁན་གྱི་དགེ་རྒན་ཟེར་ན་ཆོག་གི། ཡང་ན་ལས་ཀྱི་སྣེ་མོ་བ་འདི་ཅིག་རེད་དེ། རྨང་གཞིའི་སློབ་གསོ་འདིའི་ཐབས་ལམ་གྱི་ཤོག་ནུས་ཤུགས་ཆེ་རུ་གི་འདོན་དགོས་དང་འགན་ཆེ་རུ་གི་འཁུར་དགོས་མི་དགོས་སྐོར་གྱི་རྒན་ལ་བཀའ་འདྲི་ཞུ་ཡ་གཅིག་དང་། དེའི་རྗེས་ནས་རྒན་ལ་ད་དྲི་བ་དེ་ན་མི་འདུག་རེ་བ་ཞུ་ཡ་ཟིག་ལ་གཅིག་ཆེ་ཡོད་དེ་ན། རྒན་གྱི་བློ་དཀར་སེམས་ཀྱི་ཁ་བརྡ་གི་དགོན་སྡེའི་ལམ་ལུགས་ཀྱི་སྐོར་གྱི་བློ་དཀར་སེམས་ཀྱི་ཁ་བརྡ་གི་ནང་ན་རྒན་གྱིས་ཆི་གསུངས་པ་ཟེར་ན། བོད་ཀྱི་དགོན་སྡེའི་རྨང་གཞིའི་སློབ་གསོ་འདིའི་སྐོར་གྱི་སློབ་དེབ། དབུས་ཤིང་ཚན་པའམ་ཡང་ན་སྒྲིག་གཞི་ཆ་ཚང་བ་གི་དེ་འདྲའི་སློབ་དེབ་ཟིག་ད་ང་བོད་ཀྱི་དགོན་སྡེའི་ཁོར་ཡུག་ག་ཆེ་ས་ནས་བཤད་ན་ཐོན་མེད་གི་གསུངས་ན་ཆོག་གི། ཡིན་ན་མ་འོངས་པ་ན་དེའི་ཞོར་བོད་ཀྱི་དགོན་སྡེའི་རྨང་གཞིའི་སློབ་གསོ་གི་སྐོར་གྱི་སྒྲིག་འཛུགས་ཀྱི་དོན་སྙིང་ལྡན་པའི་དེ་འདྲའི་སློབ་དེབ་ཅིག་བཟོ་དགོས་ན་རྒན་ལྟ་བུ་ཟིག་གི་འགན་འཁུར་ཁྱེར་འོང་དེ་ཅིག་ད་དེ་འདྲའི་ཟིག་གི་འགན་འཁུར་ནི་མ་གཏོགས་གཞན་པ་ཟིག་གི་ཕལ་ཆེར་ཕྲ་ཞིང་ཞིབ་པ་ནི་ཁག་པོ་རེད་བསམ་གི། ངའི་ངོས་ནས་བཤད་ན་རེ་བ་བྱེད་ཡ་ལ་རྒན་ལྟ་བུ་ཟིག་གི་གཙོ་འགན་འཁུར་ཁྱེར་འོང་དེ་འདྲའི་བོད་ཀྱི་དགོན་སྡེའི་རྨང་གཞིའི་སློབ་གསོ་གི་སློབ་དེབ་ཟིག་སྒྲིག་ཐུབ་ན་ག་འདྲ་ཡིན་ན་བསམ་གྱི་རེ་བ་ཅིག་འདི་ན་མི་འདུག་དྲི་བ་ཅིག་བཤད་ཡོད། དེའི་སྐོར་རྒན་གྱིས་གསུང་བཤད་ཅིག་གནང་རོགས། ད་དྲི་བ་དང་པོ་རྨང་གཞིའི་སློབ་གསོ་གི་སྐོར་དེ་རེད་ཨ། ད་གི་ཁྱེད་ཀྱིས་གོང་ནས་བཤད་གི་འདུག་རྒྱུ་ད་མ་འོངས་པ་འདྲ་ཟེར་ན་ང་ཚོས་ཡོངས་ཁྱབ་རིན་ཐང་གི་སྒྲོམ་དང་མཐུན་པ་ཟིག་གི་འོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡེད་ཆོག་ནི་རེད། བཤད་པའི་འོས་འགན་ཡང་ཡོད་ནི་རེད། དེ་སོང་ན་ད་སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་དེ་གི་ཆེས་ད་ཁ་སང་ཡིན་ན་ཐེངས་མ་མང་འདི་རེད་བཤད་གི་མིན་ན། སངས་རྒྱས་ཀྱི་ཆོས་དེ་གཞན་པའི་ཆོས་དང་མི་འདྲ་བ་མཚན་ཉིད་རིག་པའི་གཞུང་ལུགས་ཟབ་མོ་ཟིག་ལྟག་ཀ་ན་འཛིན་རྒྱུ་ཡོད་ནོ། འདི་བཟུང་ན་འདི་དང་འབྲེལ་ན་སངས་རྒྱས་ཀྱི་ཆོས་འདི་གཞན་དང་མི་མཚུངས་འོ་ཡོད། འདིའི་མཚན་ཉིད་རིག་པའི་གཞུང་ལུགས་གཏིང་ཟབ་པོ་འདི་གི་བཤད་པ་དང་སྒྲུབ་པ་འདིའི་འཆད་ཉན་དུ་ཉམས་སོང་དུས། དེ་ནས་ད་ལུས་ངག་གི་དགེ་སྦྱོར་ཙམ་རྩོམ་ནའང་སངས་རྒྱས་ཀྱི་ཆོས་དེ་གི་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཤོར་འགྱོ་བ་དེ་ཟེར་བ་རེད། དེ་ཤོར་སོང་དུས་ད་དགོན་པ་གི་འདིའི་མཚན་ཉིད་རིག་པའི་གཞུང་ལུགས་གཏིང་ཟབ་པོ་དེ་འཛིན་རྒྱུའི་ཆེད་དུ་ཐོས་བསམ་སློབ་གཉེར་ཡེད་དགོས་གི། དེ་གི་ཐོས་བསམ་སློབ་གཉེར་ཟེར་གོ་ནོ་དེ་རྒྱུ་དང་རྐྱེན་གི་སྟེང་ནས་རིམ་པས་རིམ་པས་སྨིན་རྒྱུ་ཟིག་རེད་མ་གཏོགས་དེ་ཉི་མ་གཅིག་གི་ལྷ་ན་ཐོས་བསམ་སྒོམ་སློབ་གཉེར་ཟེར་ནས་ལོག་ལོག་གི་འཁྱེར་འོང་རྒྱུ་ཟིག་མ་རེད། དེ་ན་སངས་རྒྱས་ཀྱི་ཆོས་ཀྱི་ཐོས་བསམ་སློབ་གཉེར་དེ་ཡང་འཛམ་གླིང་གི་ཤེས་རིག་སྤྱི་དང་མཚུངས་པ་བྱིས་པ་བྱིས་པའི་དུས་ནས་སློབ་གསོ་སྤྲད་རྒྱུ་དང་བར་མ་བར་མ་ཆེན་པོ་ཆེན་པོ་དེ་གི་གོ་རིམ་བཞིན་དུ་མྱི་གི་ཤེས་པ་གི་འཚར་ལོངས་ཀྱི་གོ་རིམ་ལྟར་དུ་སློབ་སྦྱོང་གི་རིམ་པ་ཟིག་ཡོད་ན་དཔེ་མེད་འགྲིག་གི། དེ་འགྲིག་རྒྱུའི་སྟེང་ནས་བཤད་དུས་ད་རྨང་གཞིའི་སློབ་གསོ་དེའི་ཆ་ནས་བོད་ཀྱི་དགོན་པ་དེ་ཙི་གེ་ཟིག་སྟོང་ཆ་ལྷག་འདུག་གོ་བསམ་གྱི་ངོས་འཛིན་དེ་སྔ་ན་ང་ཡོད་ནི་རེད་ར། དེ་ཡོད་ནི་ངས་དེའི་སྐོར་ནས་རྩོམ་ཡིག་ཡང་འབྲི་ཁ་ཡེད་མྱོང་ནི་རེད། སྐད་ཆ་ཡང་བཤད་མྱོང་། དེས་ན་ད་ཉེ་བའི་དུས་སུ་ད་ལོ་འགའ་ཞིག་གི་རིང་དགོན་པ་གང་དང་གང་གི་ནང་ནས་ཡིན་ན་ད་རྨང་གཞིའི་སློབ་གསོ་ཟེར་ན་ཆོག་གི། གང་ལྟར་ལོ་ཆུང་ཆུང་གཅིག་གཅིག་ད་ལོ་16་17་གི་འོག་སོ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 འི་དོན་དག་མང་ཟིག་ཐུགས་བསམ་བཞེས་མི་ཤེས་ནི་གནས་སྐབས། བྱིས་པའི་གནས་སྐབས། བསམ་བློ་ཧ་ཅང་གཙང་ནི་གནས་སྐབས་འདི་དམིགས་བསལ་གྱི་དོ་ཁུར་དང་དམིགས་བསལ་གྱི་བདག་སྐྱོང་གི་ལམ་ལུགས་ཟེར་ན་ཆོག་གི། ལམ་སྲོལ་ཟེར་ན་ཆོག་གི། དེ་མོ་མང་བོ་ཟིག་དགོན་པ་མང་ཟིག་གི་ནང་དེ་རིགས་དར་ནས་འགྱོ་གི་ཡོད་གི་རེད། དེ་རིགས་སོང་ཙི་གི་དེ་དངོས་གནས་ཧ་ལས་པའི་དགའ་འོས་པའི་དོན་དག་ཟིག་རེད་བསམ་གི། དེ་སོང་ན་ད་ལྟའི་བོད་ཀྱི་དགོན་སྡེའི་རྨང་གཞི་གི་སློབ་གསོའི་གནས་སྟངས། ད་དགོན་པ་སོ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 འི་ནང་བྱིས་པ་བདག་སྐྱོང་བྱེད་གི་ཡོད་ནི་ལམ་ད་མང་ང་ཡོད་དུས་ན་དེ་རྣམ་པ་ཅིག་གིས་ཆི་ཟིག་གནང་གི་ཡོད། ཞིབ་ཅིང་ཕྲ་བ་གི་ཅིག་ཆི་ཟིག་དགོས་ནི་རེད་གོ། རྩིས་དང་གཏན་ཚིགས་གྲངས་ཀ་དང་མཐུན་པ་ཟིག་གི་ཐོག་ནས་ཞིབ་འཇུག་ཡག་པོ་ཟིག་ངས་རྩ་བ་ཉིད་ནས་བྱེད་མ་ཐུབ་ད་རེད་ཡ། ད་མ་ཐུབ་དུས། མ་གཞི་ནས་ད་བོད་ཀྱི་དགོན་སྡེའི་རྨང་གཞིའི་སློབ་གསོ་དེ་ཙི་གེ་ཟིག་སྟོང་ཆ་ལྷག་བསྡད་ཡོད་པ་ད་དེ་ནས་འདང་གི་མེད་པ་དེ་དངོས་ཡོད་གནས་ཚུལ་རེད། རེད་དེ་ད་ལྟ་རྨང་གཞིའི་སློབ་གསོ་མེད་པ་ནས་ཡོད་པ་ཆགས་ནས་བྱིས་པ་རྣམས་བདག་སྐྱོང་མང་ཟིག་བྱེད་དགོས་འདུག་བདག་སྐྱོང་བྱེད་ལུགས་དེའི་ནང་ནས་ཆི་ཟིག་ཡེད་དགོས། བྱེ་བྲག་བྱེ་བྲག་གི་ད་དགོན་པ་གང་དང་གང་གི་དེ་ནས་སྤུས་ཀ་འགྲིག་གི་ཡོད་གང་ནས་འགྲིག་གི་མེད། འདི་གི་སྐོར་ར་ངས་དམིགས་བསལ་གྱི་ཞིབ་འཇུག་ཡེད་མ་མྱོང་ཟེར། རེད་དེ་ད་ང་རང་གི་གོ་ཚུལ་ལྟར་གྱིས་ང་རང་གི་བསམ་བློའི་ནང་ང་འདང་རྒྱག་ཕྱོགས་ཀྱི་རྨང་གཞིའི་སློབ་གསོ་ཟེར་རྒྱུ་གོ་དོན་དེ་ངས་མདོར་བསྡུས་མདོར་བསྡུས་ཟིག་ཁྱེད་རྣམ་པ་ཆ་ག་ཞུ། རྨང་གཞིའི་སློབ་གསོ་ཟེར་གོ་དོན་ཆི་ཟིག་རེད་ཟེར་ན། མྱི་ཟིག་གི་མྱི་ཚེ་འདི་དབྱར་དགུན་སྟོན་དཔྱིད་བཞི་བོ་ལྟ་བུ་ཟིག་རེད། དེ་ནས་མྱི་ཟིག་གི་མྱི་ཚེ་གི་ནང་ཤེས་རིག་སློབ་སྦྱོང་ཟེར་རྒྱུ་ཟིག་གི་ཐོག་ནས་གྲུབ་འབྲས་ཟིག་རབ་བླངས་ན། ལོ་ཏོག་ཟིག་སྐྱེད་སྲིང་བརྒྱབ་ནི་དང་འདྲ་གི། དེས་ན་ད་ལོ་ཏོག་སྐྱེད་སྲིང་བརྒྱབ་ནས་ལོ་ཏོག་ཡག་པ་ཟིག་བདག་སྐྱོང་བྱེད་པར་འདོད་མཁན་གི་ཞིང་བ་གི་ ལོ་ཏོག་ཐོག་མར་འདེབས་དུས་ཀྱི་དཔྱིད་ཀའི་དུས་ཚིགས་འདི་བདག་ཡག་པ་ཟེར་རྒྱུ་དཔེ་མེད་གལ་ཆེན་པོ་རེད། དཔྱིད་ཀའི་དུས་ཚིགས་དུ་འཕྲོ་བརླག་ག་ཤོར་ནས་ཅི་མི་སྙམ་པའི་ནང་ང་ཤོར་ནི་དབྱར་མགོ་འཇའ་གི་འདུག་དུས་ཟིག་ག་ལོ་ཏོག་ཟིག་བཏབ་ན་ཡང་སྟོན་ཁ་འབྲས་བུ་ཟིག་ག་དེའི་མཚམས་ཟིག་མི་སྐྱེ་ནི་མ་རེད། མྱི་ཟིག་གི་མྱི་ཚེ་གི་ནང་གི་ཞ་ཡི་ཆུང་ཆུང་ཡིན་ནི་གནས་སྐབས་འདི་དཔྱིད་ཀའི་དུས་ཚིགས་དང་མཚུངས་གི། དཔྱིད་ཀའི་དུས་ཚིགས་ནས་མྱི་འདིའི་མྱི་ཚེ་གི་ནང་སློབ་སྦྱོང་དང་ཤེས་རིག་གི་ལོ་ཏོག་གི་གྲུབ་འབྲས་བཟང་བོ་ཟིག་སྐྱེ་རུ་འདོད་ན། དཔྱིད་ཀའི་དུས་ཚིགས་འདི་རྩ་ཆེན་པོ་ཟིག་ཡིན་པ། འདི་གོ་སྐབས་ཐམས་ཅད་ཀྱི་མགོ་མ་ཡིན་པ། འདི་ཤིན་ཏུ་གནད་འགག་ཆེན་པོ་རེད། མྱི་ཟིག་གི་མྱི་ཚེ་གི་ནང་གི་སློབ་སྦྱོང་གི་གོ་རིམ་གྱི་ངོས་ནས་བལྟས་ན། འཇིག་རྟེན་པའི་སློབ་གསོའི་ངོས་ནས་བལྟས་ན། སློབ་ཆེན་ན་ཐོན་དུས། ད་ཤེས་རིག་སློབ་སྦྱོང་དུ་མྱི་ཟིག་ག་ཆགས་འཇོག་མཁན་ཡིན་ན། རུས་པའི་སྒྲོམ་གཞི་དང་ཐམས་ཅད་པོ་བརྟན་པོ་ཆགས་ནི་ད་གཟུགས་པོ་ཇེ་རིང་ང་འགྱོ་མི་ཐུབ་ནི་ཚད་ད་ཐོན་འདུག་ནི་རེད། མྱི་ཟིག་ལོ་20་ནང་ཟིག་ག་ཐོན་ཁྱེར་འོང་དུས་ད་གཟུགས་པོ་ཇེ་རིང་ང་འགྱོ་དགོས་ཟེར་ན་ཕལ་ཆེར་རེ་བ་ཡོད་ནི་མ་རེད། ཤ་ཇེ་རྒྱགས་ག་འགྱོ་རྒྱུ་ཡོད་ནི་རེད། ཟ་མ་འདྲ་མི་འདྲ་ཟོས་ན་རེད་ཨ། དཔེ་དེ་བཞིན་རེད། སློབ་ཆེན་ན་ཐོན་ནས་གནས་སྐབས་ལོ་20་ཡར་མར་ཟིག་ག་ཐོན་དུས་ནི་སློབ་གསོ་འདྲ་མི་འདྲ་མྱངས་རུང་ཤེས་བྱ་གི་ཐད་ནས་ཡར་རྒྱས་འགྱོ་རྒྱུ་ཡོད་པ་100%་རེད། ཁོ་ཇེ་མཁས་འགྱོ་རྒྱུ་ཡོད་པ་100%་རེད། མྱི་གི་མྱི་གཤིས་དང་རང་བཞིན་དུ་ཕལ་ཆེར་དེ་དུས་ནས་གྲུབ་ཚར་སོང་ནི་གི་དེའི་རྗེས་ནས་འགྱུར་བ་གཏང་དགོས་དུས་ཁག་པོ་ཁག་པོ་རེད་ཟེར་གོ་ནི་རེད། དེ་སོང་ཙི་གི་རྨང་གཞིའི་སློབ་གསོ་འདི་གལ་ཆེ་བའི་རྒྱུ་མཚན་འདི་བྱིས་པའི་དུས་ནས་ཤེས་རིག་སློབ་སྦྱོང་ཡེད་ཙི་གི་རིག་པ་གསལ་ནོ་དང་ཆུང་དུས་ཙི་ཀ་ཁར་ཟིག་བློ་བཟུང་རུང་དུ་མྱི་ཚེ་གང་བརྗེད་རྒྱུ་མེད་ནི་ཟེར་ནི་གི་བསམ་བློ་གསལ་ནོའི་ཁྱད་ཆོས་གཅིག་པོ་མ་རེད་ཟེར། དེ་གཙོ་བོ་ཞིག་རེད་དེ། ད་རུང་མྱི་ཚེ་འདི་གི་གཤིས་ཀ་དང་རང་བཞིན་དུ་བྱིས་པའི་དུས་ནས་སློབ་གསོ་ཡག་པ་ཟིག་གི་བསྐྱངས་ཙི་གི་གཤིས་ཀ་ཡག་པ་ཟིག་ཆགས་རྒྱུ་དང་རང་བཞིན་ཡག་པ་ཟིག་གྲུབ་རྒྱུ། དེ་བྱིས་པའི་དུས་བསྐྱངས་ན་བསྐྱངས་རྒྱུ་ཡོད་གི། མ་བསྐྱངས་ང་བསྐྱུར་བཞག་ནི་ལོ་20་30་ཟིག་ག་ཐོན་ཕྱིན་ད་གཞི་ནས་སློབ་སྦྱོང་ཟེར་དུས་ཤེས་ཡོན་ཡར་རྒྱས་འགྱོ་རྒྱུ་མ་གཏོགས་མྱི་གི་རང་བཞིན་དེ་འགྱུར་བ་འགྱོ་རྒྱུ་དེ་ལྕགས་ཀྱི་ཁག་པོ་ཟིག་རེད། དེ་གི་ཤེས་བྱ་གང་དང་གང་ཡིན་ན་ཤེས་ཡོན་ཟེར་རྒྱུ་དེ་སློབ་སྦྱོང་ཡེད་ནི་དགོས་པ། གཅིག་ནས་མྱི་དེའི་ཤེས་བྱ་ཡར་རྒྱས་སོང་ན་ཤེས་རབ་རྒྱ་ཆེ་རྒྱུ་དང་། གཉིས་ནས་མྱི་དེ་མྱི་དགའ་ཟིག་ག་ཡོང་རྒྱུ་འདི་སློབ་གསོའི་དམིགས་ཡུལ་ཡིན་ནི་རེད། སློབ་གསོའི་མཐར་ཐུག་གི་འབབ་ས་བོ་དམིགས་ཡུལ། དེ་རེད། སོང་ཙི་གི་ངི་ཆི་གི་འདི་ནས་རྨང་གཞིའི་སློབ་གསོ་ཟེར་གི་འདུག་རྒྱུའི་རྨང་གཞི་འདི་གཅིག་ནས་ནང་པ་སངས་རྒྱས་ཟབ་ཅིང་རྒྱ་ཆེ་བའི་མཚན་ཉིད་རིག་པའི་གཞུང་ལུགས་འདི་སློབ་སྦྱོང་མ་བྱས་ནས་ཡར་སྔོན་ན་ཅིག་སུམ་རྟགས་དག་གསུམ་ཟིག་བརྡ་སྤྲོད་ཟིག་ད་ཅིག་གསར་འགྱུར་ཤེས་བྱ་མདོར་ན་ད་ཆི་ཐུབ་ཆུང་ཐུབ་རེད་ཨ། ད་སོ་སོའི་ཆ་རྐྱེན་ལ་དཔག་པའི་ད་ཅིག་ཤེས་ཡོན་གི་སྟེང་ནས་རྨང་གཞི་ཟིག་འཇོག་རྒྱུ་གི་རྨང་གཞི་གཅིག་རེད། གཉིས་ནས་འདིའི་གི་མྱི་ཚེ་འདི་སྟོན་པ་ཐུགས་རྗེ་ཅན་གི་ན་བཟའ་གོན་ནི་འདིའི་ལམ་ནས་འགྱོ་མཁན་ཟིག་ཡིན་དུས། དང་པོ་མྱི་ཟིག་ག་བདེན་པ་བརྩི་མཁན་བསམ་པ་བཟང་བོ་ཅན་ཟིག་ཡོང་རྒྱུའི་མྱི་དགའ་ཟིག་ཡོང་རྒྱུའི་ཐོག་མའི་རྨང་གཞི་འཇོག་ས་རེད། རྨང་གཞིའི་སློབ་གསོ་ཟེར་རྒྱུ་ནི་རྨང་གཞི་འདི་ང་ཚོས་གོ་བ་བླངས་དུས་འདི་མྱི་ཚེ་འདི་གྲྭ་བ་དགའ་ཟིག་ཡོང་རྒྱུ་དང་མྱི་དགའ་ཟིག་ཡོང་རྒྱུ་གི་མྱི་གཞི་གི་རྨང་གཞི་འཇོག་ས་དང་། མྱི་ཚེ་འདི་ཤེས་བྱ་ཡོན་ཏན་ལ་ཆགས་ཐོགས་མེད་པའི་ཤེས་རབ་ཅན་གི་སྐྱེས་བུ་ཟིག་ཡོང་རྒྱུའི་གཞི་རྩ་གི་ཤེས་ཡོན་གི་རྨང་གཞི་འཇོག་ས་རྨང་གཞི་ཟེར་ནོ་དེ་དེ་མོ་ཟིག་ག་གོ་དགོས་གི། དེ་རིགས་གོ་ན་འདིའི་སྐབས་ཀྱི་རྨང་གཞི་རྨང་གཞི་ཟེར་རྒྱུ་དེ་གི་ཅིག་གི་ཕུགས་བསམ་གི་སྟེང་ནས་བཤད་ཁྱེར་འོང་ནས་རྨང་གཞི་ཟེར་དུས་དེ་ཏབ་ཙིག་ག་ལག་བསྟར་བྱེད་ཐུབ་མི་ཐུབ་དང་ཏབ་ཙིག་ག་ཡོང་ཐུབ་མི་ཐུབ་དངོས་གནས་དྲང་གནས་གི་དེ་ང་འདྲ་ཟེར་ན་དེ་ཁ་རྒྱག་པ་བཤད་རྒྱུ་ཡོད་ནི་མ་རེད། དེ་དཀའ་མོ་ཟིག་ཡིན་པ་དེ་ང་ཁས་ལེན་ཡིན་ཟེར། ད་ཧ་ལས་དཀའ་མོ་ཟིག་ནི་རེད་ར། མྱི་ཟིག་གི་དེ་ལས་དགོས་ན་ཁ་ནས་བཤད་དགོས་ན་སླ་མོ་ཡིན་ནི་རེད་ད། དེ་སོང་དུས་ད་ཅིག་དགོན་པ་སོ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 འི་གྲྭ་གྲངས་གི་མང་ཉུང་ད་ཅིག་དེའི་ནང་གི་མཐུན་རྐྱེན་མང་ཟིག་གི་ཐོག་ནས་འདི་རིགས་བལྟས་སོང་དུས་དགོན་པ་འདིའི་ནང་ནས་སྒྲུབ་ས་འཇོག་ནོ་འདིའི་ནང་ནས་སྒྲུབ་ས་མི་འཇོག་རྒྱུ་ཡང་ཡོད་ནི་རེད། དེ་སོང་དུས་ད་ཁྱེད་རྣམ་པའི་དགོན་པ་འདི་ལྟ་བུ་ཟིག་གི་རྨང་གཞིའི་སློབ་གསོ་གོ་བ་ཆི་ཟིག་ལེན་དགོས་གི་ཆེད་གི་དག་སོང་དགོས་གི། དེ་ཡིན་ན་ད་ང་ཐམ་གོང་ནས་ཟེར་གི་འདུག་རྒྱུ། ད་དགོན་པ་ཟིག་ལེགས་པའི་ལམ་མ་འཇོག་དགོས་ན་ཟེར་ར། དགོན་པ་དེ་ལེགས་པའི་ལམ་མ་འཇོག་དགོས་ན་ཐོག་མར་དགོན་པའི་ཐད་ཀྱི་ལྟ་བ་དེ། ད་དགོན་པ་ཟེར་རྒྱུ་དེའང་དམིགས་ཡུལ་གཅིག་མ་གཏོགས་མེད། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སློབ་གཉེར་བྱེད་མཁན་འདིའི་ནང་ནས་གང་ཟག་རེ་རེའི་སེམས་རྒྱུད་ད་སངས་རྒྱས་ཀྱི་ཆོས་ཀྱི་ལྟ་བའི་བག་ཆགས་ཟིག་ཡག་པ་ཟིག་ཐེབས་ནི་འདི་མ་འོངས་པ་ན་ཁོར་ཡུག་གང་ཟིག་ག་སོང་ན་སྤྱི་ཚོགས་གང་ཟིག་ག་སོང་ན་མྱི་ཡག་པ་ཟིག་ཡོང་རྒྱུ་ད་གནས་དང་གནས་མིན་ལ་དཔྱོད་པའི་བློ་གྲོས་ཡོད་མཁན་ཟིག་ཡོང་རྒྱུ་འདི་དགོན་པ་ཟིག་གི་དམིགས་ཡུལ་དང་པོ་རེད་ཟེར། དམིགས་ཡུལ་དང་པོ། དེ་ནས་དགོན་པའི་དཔལ་འབྱོར་གྱི་འདུ་འགོད་ཡིན་ན་ཆོག་གི། དགོན་པའི་ལས་སུ་བྱ་བ་མཐའ་དག་འདིའི་རམ་འདེགས་ལ་འགྲོ་དགོས་ཡི་ལས་བྱ་མང་བོ་ཡོད་རྒྱུ་རེད་ར། འདི་མིན་ན་ལས་ཀ་གཞན་པ་ཟིག་གཅིག་ག་མེད་ཟེར་ན་ད་སྐྱག་རྫུན་ཡིན་ནི་རེད། མྱི་མང་ཟིག་ལ་ནི་ཚོགས་པ་ཡི་གྲུབ་ན། རེད་དེ་ལས་ཀ་གཞན་དག་ཇི་སྙེད་ཅིག་ཡོད་པ་ཐམས་ཅད་དེ་འདིའི་རམ་འདེགས་ཡིན་ན་འདི་གཙོ་བོའི་ནང་གི་གཙོ་བོ་འཛིན་རྒྱུ་དེ་ལས་ཀ་དང་པོ་རེད། འདི་དགོན་པ་ཟེར་གྱི་ངོས་འཛིན་གྱི་ལྟ་བ་འདི་འགྲིག་དགོས་གི་ད་ར། དེའི་གཉིས་ནི་དགོན་པའི་འཛིན་སྐྱོང་གི་ལམ་ལུགས་ལྟ་བུ་ཟེར་ན་ད་ཅིག་དགོན་པ་མང་ཉུང་ཆི་ཟིག་ཡིན་ན་ད་ཅི་ཐུབ་ཅུང་ཐུབ་གི་ཅིག་གྲྭ་མང་སྤྱིའི་མོས་འདུན་དང་གྲྭ་མང་སྤྱིའི་མོས་འདུན་དང་འཚམ་པའི་ཐོག་ནས་མང་མོས་ཀྱི་ལམ་ནས་འཛིན་སྐྱོང་གི་ཚོགས་པ་ཡིན་ན་ཆོག་གི། འཛིན་སྐྱོང་གི་མྱི་ཡིན་ན་ཅིག་དམངས་གཙོའི་རྣམ་པ་འདྲ་ཟིག་བདམས། དེ་ནས་ཁོང་རྣམ་པས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་དགོན་པའི་ཐོས་བསམ་སྒོམ་གསུམ་སློབ་གཉེར་གྱི་ཐོག་ཐུགས་བསམ་བཞེས་ནས་ད་བྱིས་པ་ཡིན་ན་དར་མ་ཡིན་ན་དགོན་པ་རང་གི་ཆ་རྐྱེན་དང་དཔག་པ་ཟིག་གི་ཐོག་ཤུགས་བརྒྱབ་ནས་བདག་གཅེས་རྒྱབ་ཚུལ་གྱི་དེ་སོ་སོའི་རྒྱུ་འབྲས་དང་ཡང་མཐུན་པ་དེ་ལམ་ཡང་དག་པ་རེད་བསམ་གི། དེ་སོང་དུས། ད་དགོན་པ་ཟིག་ག་དཔེར་ན་ཁྱེད་རྣམ་པའི་དགོན་པ་འདི་ལྟ་བུ་ཟིག་ན། ཞ་ཡི་ཆ་ག་བདག་ཡེད་ཚུལ་གི་ཐབས། ཞ་ཡི་ཆ་ག་ཡག་པ་ཟིག་ཡོང་ཚུལ་གི་ནུས་པ་ཡོད་བཞིན་དུ་ནུས་པ་མ་བཏོན། ཕྱོགས་གང་ནས་ཡིན་ན། ནུས་པ་ཡོད་བཞིན་དུ་ནུས་པ་མ་བཏོན། ཐ་ན་ད་འདི་ཅིག་ཤེས་ཡོན་ཡར་རྒྱས་འདི་བུད་སོང་ཙིག་གི་ཅིག་གང་ཟག་སྒེར་ཟིག་གི་ཁེ་ཕན་ན་འགལ་གི་ཡོད་ནི་འདྲ་འདྲ། འདི་མོ་གི་ངོས་འཛིན་གི་ཐོག་ནས་ནུས་པ་མ་བཏོན་ན་དངོས་གནས་དྲང་གནས་གི་ནོར་འཁྲུལ་རེད། སོ་སོ་ནུས་པ་ཡོད་ཚད་བཏོན་རྒྱག་དུས་ད་དེ་ནི་འགྲིག་བསྡད་ཡོད་རེད་བསམ་གི། དེ་ནི་དངོས་གནས་དྲང་གནས་འགྲིག་བསྡད་ཡོད་ཀྱི་རེད་བསམ་གི། སོ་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 ལ་དཔག་པའི་ནུས་པ་ཡོད་ཚད་དེ་བཏོན། དེའི་ནུས་པ་དེ་འདོན་པའི་གོ་རིམ་གི་ཁྲོད་ནས་ད་རྒན་རིམ་པ་རྣམ་པ་ཡིན་ན་རེད། ལས་སྣ་རྣམ་པ་ཡིན་ན་རེད། མྱི་དང་མྱིའི་བར་བསམ་ཚུལ་ལྟ་ཚུལ་ད་དེ་མི་མཐུན་པ་ཡོང་སྲིད་གི་རེད་ར། རེད་དེ་གཞི་རྩའི་ཆ་ནས་ཕན་ཚུན་གཅིག་གིས་གཅིག་གི་སེམས་དེ་ལྷོད་ལྷོད་ཡེད་རྒྱུ་ལོ་ཡིན་ན། ལྷག་བསམ་རྣམ་པར་དག་པ་གི་ལས་ཀ་ལས་གི་ཡོད་དུས་གཅིག་གིས་གཅིག་གི་གྲུབ་འབྲས་ཁས་ལེན་རྒྱུ་དང་གཅིག་གིས་གཅིག་ག་ལྷག་བསམ་རྣམ་པར་དག་པ་གི་རྒྱབ་སྐྱོར་ཡེད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། དེའི་གི་ཐོག་མར་དགོན་པའི་གཞི་རྩའི་སྒྲིག་གཞི་དེ་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་ཡིན་ན་གཅིག་གིས་གཅིག་ག་སེམས་ཐག་ཉེ་བོ་ཡེད་རྒྱུ་གི་རྩ་བ་དེ་བརྟན་པོ་ཟིག་ཡོད་དུས་དེ་ནས་ད་རྨང་གཞིའི་སློབ་གསོ་ཡིན་ན་ཆི་ཟིག་ཡིན་ན་དགོན་པ་རང་གི་ནུས་པ་ཡོད་ཚད་པོ་ཐོག་ག་འདོན་ཐུབ་པ་ཟིག་ཡོང་རྒྱུ་རེད། དགོན་པ་རང་གི་ནུས་པ་ཡོད་ཚད་པོ་བཏོན་ཚར་ཕྱིན་ད་བཤད་རྒྱུ་ཡོད་མ་རེད་ར། དེ་འཛམ་གླིང་གི་སྟེང་ནས་ཡར་རྒྱས་ཡར་རྒྱས་ཟེར་རྒྱུ་དེ་སྟོབས་ཤུགས་ཀྱི་སྟེང་ནས་དེ་རིང་འདང་རྒྱག་ནས་འཇོག་དགོས་རྒྱུ་རེད། དེ་ལྷག་བསམ་ཟོལ་མེད་ཡིན་ན་དེ་རིང་སོང་ཙིག་གི་དེ་གལ་ཆེན་པོ་རེད་བསམ། དགོན་པ་ཟིག་གི་ནང་མྱི་མང་ཟིག་ལྷ་ན་གྲུབ་ཆེ་རུང་དུ་ང་ཆ་རབ་ཏུ་བྱུང་པ་བརྫིས་རུང་། ད་བཅོམ་ལྡན་འདས་ཀྱི་ན་བཟའ་ཟིག་གོན་ན་རྟགས་དང་ཆ་ལུགས་བསྒྱུར་ཡོད་ནི་རེད་དེ། ནང་ནས་ཁ་ཤས་ཁ་ཤས་དངོས་གནས་སྐྱེས་བུ་དམ་པ་རྟོགས་པ་མཐོན་པོ་སོགས་ཡོད་རྒྱུ་རེད་མ་གཏོགས་སྤྱིའི་ཆ་ནས་ང་ཚོ་ད་འཆིང་བ་ཀུན་ལྡན་གྱི་སྐྱེ་བོ་མང་བོ་ཟིག་ལྷ་ན་བསྡད་ནི་རེད། དེ་བསྡད་དུས་མྱི་མང་ཟིག་ལྷ་ན་བསྡད་ན་མྱི་མང་ཟིག་ལྷ་ན་བསྡད་ནི་ཐོག་གི་དཀའ་ངལ་དང་མྱི་མང་ཟིག་ལྷ་ན་བསྡད་ནི་ཐོག་གི་བདེ་སྐྱིད་གཉིས་ཀ་གཉིས་ཀ་ཟུང་དུ་འབྲེལ་ནས་ལྷ་ན་བསྡད་ཡོད་ནི་རེད་ར། མྱི་ཁེར་མ་ཟིག་ཁེར་རེ་ནང་བསྡད་བསྡད་ན། དེའི་ཚོད་ཀྱི་སྟབས་བདེ་བོ་ཡོད་ནི་རེད། ད་དེའི་ཚོད་ཀྱི་དཀའ་ངལ་ཡང་ཡོད་ནི་རེད། དེ་ཡི་སོང་ཟིག་གི་མྱི་མང་ཟིག་ལྷ་ན་བསྡད་དུས་སྤྱི་བའི་སྒྲིག་འཛུགས་ཟེར་རྒྱུ་ཟིག་ཡོད་གི་རེད། སྤྱི་བའི་ལས་ཀ་ཟིག་ཐོན་ཁྱེར་རུང་ག། སྤྱི་བའི་ལས་ཀ་ཟིག་ཐོན་ཁྱེར་རུང་ནོ་དེ་ཐུན་མོང་གི་ལས་ཀ་ཟིག་ཡིན་པ་དང་ཐུན་མོང་གི་ཆོས་ཉིད་ཟིག་ཡིན་པ་ངོས་འཛིན་པའི་ཐོག་ནས་ཟེར་ར། སྤྱི་བའི་ལས་ཀ་གི་ཐོག་ཙི་གེ་ཟིག་དོ་ཁུར་ཡིན་ནི་དང་ལྷག་བསམ་རྣམ་དག་གི་སྤྱི་བའི་ཐོག་འགན་ལེན་རྒྱུ་གི་ལྟ་བ་ཟིག་ཁྱེད་རྣམ་པ། ལྷག་པར་དུ་རྒན་རིམ་པ་རྣམ་པས་དེ་འགན་འཁུར་ནི་ད་ལྟ་སྲོལ་རྒྱུན་ཟིག་ག་དགོན་པ་འདིའི་ནང་སྲོལ་རྒྱུན་ཟིག་ག་ཆགས་ཐུབ་དུས། མ་འོངས་ནས་མ་འོངས་པ་ད་རྨང་གཞིའི་སློབ་གསོ་གི་རྩ་བར་གྱུར་པའི་ཆི་ཟིག་གི་ཐོག་ཡིན་ན་མདུན་ལམ་ཡོད་རྒྱུ་རེད་བསམ་གི། ད་ཅིག་སྤྱི་བའི་ལས་ཀ་དེ་འགན་འཁུར་རྒྱུའི་འདུ་ཤེས་དང་འགན་ལེན་གྱི་འདུ་ཤེས་དེ་སྲོལ་རྒྱུན་ཟིག་ག་ཆགས་མ་ཐུབ་ནས་ཉིན་དཀར། ད་སྒྲིག་འཛུགས་མང་ཟིག་ཡང་ལམ་གཞན་པ་ཟིག་ག་ཆགས་འགྱོ་རྒྱུ་རེད། ད་ངའི་བསམ་ཚུལ་ཡིན་ན་ངའི་ལྟ་ཚུལ་གཅིག་དེ་ཡིན། ད་དྲིས་ལན་གཅིག། དེ་ནས་ད་རྨང་གཞི་གི་བསླབ་དེབ་ཀྱི་སྐོར་དེ་རེད། རྨང་གཞི་གི་བསླབ་དེབ་ཀྱི་སྐོར་ཡིན་ན་ད་ན་ནིང་བར་ཟིག་ག་དགོན་པ་གཉིས་གསུམ་ཟིག་གི་རྨང་གཞི་གི་བསླབ་དེབ་སྐོར་བཟོ་གི་ཡོད་ཟེར་རྒྱུ་དེ་མོ་ཟིག་ངས་གོ་ཐལ། ད་གི་ཁོང་རྣམ་པ་ཆ་གིས་རྨང་གཞི་གི་བསླབ་དེབ་ཀྱི་སྐོར་ག་འདྲ་འདྲ་ཟིག་བཟོས་ཡོད་མེད་དེ་ཆི་ཟིག་གོ་ནི་རེད་གོ། ངས་མཐོང་མ་སོང་། དེ་ནས་ད་རྨང་གཞི་གི་བསླབ་དེབ་འདི་སྤྱིར་བཏང་གི་ཧ་ལས་པའི་གནད་འགག་ཆེན་པོ་རེད། ཧ་ལས་པའི་གནད་འགག་ཆེན་པོ་ཡིན་ནི་གི་ད་ང་ལྟ་བུ་ཟིག་མཁན་ན་གཅིག་ན་རྨང་གཞི་གི་བསླབ་དེབ་བཟོ་རྒྱུ་དེ་དངོས་གནས་ཕྱོགས་མང་ཟིག་ནས་དཀའ་ངལ་ཡོད་ནི་རེད། ད་གཉིས་ནས་ཧ་ལས་པའི་གནད་འགག་ཆེན་པོ་ཟིག་ནི་གི་སུ་ཡིན་ན་ལག་པ་འཆང་མ་ཐུབ་བསྡད་འདུག་གི་བསམ་འདུག་གི། རེད་དེ་ད་གང་ལྟར་དུ་གནད་འགག་ཆེན་པོ་ཡིན་ན་མིན་ན་དེ་ཚོད་ལྟ་ཟིག་ད་མ་ཡེད་ཐབས་མེད་ཡིན་ནི་རེད་ར། ད་འགྲིག་ན་མི་འགྲིག་ན། དེའི་སོང་ཙིག་གི་ང་འདྲ་ཟིག་ན་དངོས་སུ་ད་ཅིག་ཤུགས་རྒྱབ་ནས་རྨང་གཞི་གི་བསླབ་དེབ་བཟོ་ཐུབ་ཟེར་རྒྱུ་དེ་དངོས་གནས་ཁས་ལེན་མི་ཐུབ་གི། ད་གང་ལྟར་ད་རིམ་པས་རིམ་པས་གང་ནས་ཡིན་ན་ད་རྨང་གཞི་གི་བསླབ་དེབ་དེ་ཚོ་རིམ་པས་རིམ་པས་གྲུབ་ཡོང་རྒྱུ་རེད་བསམ་གི། ད་དཔེར་འཇོག་ན་ཟེར་ར། ད་ད་ལྟ་ང་ཅག་གི་འཇར་པན་གི་རྒྱལ་ཁབ་གི་སློབ་འབྲིང་གི་ནང་གི་འཛམ་གླིང་འཁྲུག་ཆེན་གཉིས་པའི་སྐོར་གི་ལོ་རྒྱུས་གི་དུམ་ཚན་དེ། དེའི་ལོ་རྒྱུས་གི་ནང་གི་དུམ་ཚན་དེ་ཁུར་མོ་གི་དོན་དག་རྒྱལ་ཁབ་ཆ་ཟིག་ཆོད་ད་ཐུག་དོན་ནི་རེད། རྨང་གཞི་གི་སློབ་འབྲིང་གི་ནང་གི་སློབ་ཚན་དུམ་བུ་བོ་དེའི་ནང་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་ཀྱི་ལོ་རྒྱུས་དེ་དྲང་མོ་ཡོད་བྲིས་མེད་གི་ཟེར་གོ་ནི་རེད། རྒྱ་ནག་དང་ཁོ་རེ་ཡ་དང་འདི་ཆོས། འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་འཇར་པན་ན་ཆེ་གི་ཆི་ཟིག་གོ་ནི་རེད་གོ། ཁྱིམ་མཚེས་རྒྱལ་ཁབ་མང་ཟིག་གི་ནང་འདྲེ་ལག་བསྲིངས་ལ་ཁྱིམ་མཚེས་རྒྱལ་ཁབ་མང་ཟིག་གི་ནང་དྲག་གནོན་བཙན་འཛུལ་ཡེད་མྱོང་བ་ཟེར་ནི་རེད། དེའི་བཙན་འཛུལ་གྱི་ད་དྲག་ཤུགས་ཀྱི་དཔེར་ནི་སོང་དུས་ལམ་ལུགས་དེ་འགྱོད་སེམས་དྲག་པོའི་སྒོ་ནས་ལོ་རྒྱུས་དྲང་མོ་ཟིག་དེའི་ནང་ཁྱེད་ཀྱིས་འབྲི་དགོས་རྒྱུ་འབབ་ད། ཁྱེད་ཀྱིས་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་ཀྱི་དྲག་པོའི་དཔུང་འཇུག་དང་དྲག་པོའི་བཙན་འཛུལ་དེ་ཐམས་ཅད་པོ་དེ་རྣམ་པ་གཞན་ཟིག་ག་བསྒྱུར་ནས་ཞ་ཡི་ཆ་གི་ཀླད་པའི་ནང་ལོ་རྒྱུས་ཀྱི་ལྟ་བ་རྫུན་པ་ཟིག་བླུག་གི་ཡོད་གི་ཟེར་ནི་རེད། འདི་རྩ་བ་ཉིད་ནས་འགྲིག་རྒྱུ་ཟིག་མིན་ཟེར་རྒྱལ་ཁབ་ཆ་ཙིག་དེའི་དོན་དག་ཆོད་ད་ཐུག་འདུག་ནི་རེད། དེ་རིང་སོང་ཙིག་གི་བསླབ་དེབ་ཟིག་གི་ནང་གི་བསླབ་ཚན་གཅིག་གི་གནད་དོན་དེ་དེ་མོའི་གནད་དོན་ཟིག་རེད་ཟེར། བྱིས་པ་རྣམས་ཀྱི་ད་བསླབ་དེབ་ཟིག་འདུག་རྒྱུ་འདིའི་ནང་གི་ལྟ་བ་འདིའི་ནང་གི་བསམ་བློ་དེ་བྱིས་པ་རྣམས་ཀྱི་ཀླད་པའི་ནང་བླུགས་བཞག་དུས་མྱི་ཚེ་མགོ་གང་བོ་དེ་ལྟ་བའི་ནང་གི་གཞུང་ཤིང་ལྟ་བུ་ཟིག་ཆགས་འགྲོ་སྲིད་པ་རེད་ར། དེ་ཡི་སོང་ཙིག་གི་བསླབ་དེབ་ཟེར་རྒྱུའི་ནང་ནས་དངོས་གནས་དྲང་གནས་གི་མིང་ཚིག་ཟིག་བེད་སྤྱོད་བཏང་སྟངས་གི་ཡིན་རུང་ཐ་སྙད་ཡིན་ན་ཐ་སྙད་བྱ་དག་པོ་ཟིག་བྱིས་པའི་ཀླད་པའི་ནང་བླུགས་རྒྱུ་དེ་ཤེས་བྱའི་གནས་འཇུག་བྱེད་ཀྱི་དང་བོའི་ལྡེ་མིག་དང་བོ་རེད་ར། ཐ་སྙད་ཡིན་ན་ཚད་ལྡན་ཡོང་རྒྱུ། དེའི་ནང་གི་བརྗོད་བྱ་དོན་ཟེར་ན་ཆི་ཟིག་ན་ཚད་ལྡན་ཡོང་རྒྱུ་དེ་ཧ་ལས་གལ་ཆེན་ཡིན་དུས། རྨང་གཞི་གི་བསླབ་དེབ་དེ་ཤིན་ཏུ་གལ་ཆེན་པོ་རེད། རེད་དེ་ད་སོ་སོ་འདྲ་ཟེར་ན་ད་རུང་དེ་དང་དོ་ཁུར་ཡིན་ནི་ད། ད་དངོས་སུ་ངས་སྣེ་ཁྲིད་ཡིན་ནི་བཟོ་ཐུབ་ཟེར་རྒྱུ་དངོས་གནས་ནུས་པ་ཡོད་མ་རེད། དེ་ད་དཀའ་མོ་རེད། ད་གང་ལྟར་དེ་དོ་ཁུར་ཡིན་ནི་དེ་དང་འབྲེལ་ནས་ཐོག་ནུས་པ་ཡོད་ཚད་གི་ཤུགས་ད་རུང་རྒྱག་རྒྱུ་ཡིན་པ་བརྒྱ་ཆ་100་ཐམ་པ་ཡིན་ཟེར། ལོ་ལགས་སོ། ད་ངས་རྒན་ལ་དྲི་བ་ཟིག་དྲི། རྒན་གྱིས་བཀའ་སློབ་ཟབ་མོ་གནང་སོང་། བཀའ་དྲིན་ཆེ་ཞུ། ད་ཆེ་སོང་ན་ཡོངས་ཁྱབ་རིན་ཐང་གི་ནང་ནས་འདྲ་མཉམ་དང་རང་དབང་། འོ་དེ་ཚོ་དགོན་སྡེ་ཟིག་ནང་མཚོན་ན་ནང་ཆོས་དར་སྤེལ་བཏང་ཉིན་དང་རྒྱུན་འཛིན་བྱེད་ཉིན་སོགས། ཡོངས་ཁྱབ་རིན་ཐང་གི་ནང་ནས་རང་དབང་དང་དམངས་གཙོ་སོགས་མཉམ་དུ་ཟུང་དུ་འབྲེལ་ནས་ཁར་ཉམས་ལེན་ཟེར་ན་འདྲ། དེའི་ཕྱོགས་ནས་མི་གཅིག་ལ་མཚོན་ན་གཉིས་ཀ་མཉམ་པར་རྒྱུ་དང་སྦྱར་ནས་འགྲོ་རྒྱུ་ཟིག་རེད་གསུངས་ག། དེ་དང་འབྲེལ་བའི་དྲི་བ་བཟུང་ནོ་གང་རེད་ཟེར་ན། འདྲ་མཉམ་ཟེར་བ་དེ་སྤྱིར་བཏང་གོ་བ་ལེན་དཀའ་མོ་དེ་འདྲ་ཟིག་རེད་དོ། དེ་ཡིན་དུས་སྤྱིར་འདྲ་མཉམ་ཟེར་བ་དེའི་དོན་གང་འདྲ་ཞིག་ལ་ངོས་འཛིན་གི། ལྷག་པར་དུ་དགོན་སྡེ་གི་ནང་གི་གྲྭ་བ་ཟིག་གི་འདྲ་མཉམ་ས་གང་གི་ཕྱོགས་ནས་འདྲ་མཉམ་གི། གང་གི་ཕྱོགས་ནས་འདྲ་མི་མཉམ་གི། མཐའ་གཉིས་སུ་མ་ལྷུང་བའི་འདྲ་མཉམ་ཟེར་བ་དེ་གྲྭ་བ་ཟིག་ངོས་ནས་བཤད་ན། ལྟ་སྟངས་ཅི་འདྲ་ཟིག་བཟུང་ནས་དུས་རྒྱུན་ཉམས་ལེན་བྱེད་དགོས་ཟེར་དུ་དྲི་བ་ཞིག་ཡིན་ལགས། ད་དེ་ད་འདྲ་མཉམ་ཟེར་རྒྱུ་དང་དམངས་གཙོ་ཟེར་རྒྱུ་རང་དབང་ཟེར་རྒྱུ་འདི་ཅན་པོ་འདི་གི་མིང་ཚིག་འདི་ཐམས་ཅད་པོ་ད་ང་ཆ་བོད་ཡིག་གི་ཐོག་ཡང་ལྟར་ན་དེ་རིགས་ཁྱབ་ནས་འཇོག་གི་ཡོད་ནི་རེད། དེ་རིགས་སོང་ཟིག་གི་ད་སྤྱིར་བཏང་འདྲ་མཉམ་ཟེར་ནི་གོ་དོན་དུ། དང་པོ་འདྲ་མཉམ་ཟེར་རྒྱུ་འདི་མིང་ཚིག་འདི་ད་གསོན་ཤུགས་འདྲ་ཡར་རྒྱས་ཡོང་། ད་རྒྱས་པར་བྱེད་མཁན་གྱི་མྱི་དེ་དག་མང་ཆེ་བ་ཟིག་རིགས་རྒྱུད་འདྲ་མཉམ། མི་རིགས་འདྲ་མཉམ། ཆོས་ལུགས་འདྲ་མཉམ། འདི་མོ་གི་སྟེང་ནས་རྩོད་པ་བརྒྱབ་ན་འདྲ་མཉམ་ཟེར་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་ཆགས་ཀྱི་རུང་ནི་ཟེར། དེས་ན་ད་དེའི་གི་ད་གཙོ་བོ་འདྲ་མཉམ་ཟེར་རྒྱུ་དེ་ཡོང་དགོས་དོན་གི་ལོ་རྒྱུས་གི་རྒྱབ་ལྗོངས་གི་ཐོག་ནས་འདི་རིགས་བྱས་ཚུལ་གི་དཔེར་ན་ཨ་རེ་ཨ་དཔེ་ཟིག་བཞག་ན། སྔོན་ཆད་ཨ་རི་ལྟ་བུ་ཟིག་ཁ་ཡིན་ན། ད་འཛམ་གླིང་གི་དངོས་གནས་དྲང་གནས་གི་ཨ་རི་གི་རྩ་ཁྲིམས་དེ་ཚོ་ཧ་ལས་པ་གི་དམངས་གཙོ་གི་སྲིད་ལུགས་གི་དཔེ་ལྟ་ས་གི་སྒྲིག་གཞི་དེ་མོ་ཟིག་ངོས་འཛིན་གི་ཡོད་ནི་རེད་ར། རེད་དེ་ཁོ་ཚོས་དེའི་ནང་མི་ཡོད་ཚད་འདྲ་མཉམ་ཡིན་ཟེར་གྱི་དེའི་ནང་མྱི་དེའི་ནང་མྱི་དཀར་རྐྱང་རྐྱང་མིན་ན་མྱི་ནག་ནང་མི་བརྩི་མཁན་གི་མྱི་ཡང་མང་ང་ཟིག་མཐོང་བ་ནི་རེད་སྤྱི་ཚོགས་སྟེང་ང་། ད་རེས་ཐོན་སོང་དུས་རླངས་འཁོར་ཟིག་གི་ནང་ཡིན་ན། མྱི་དཀར་ཆ་ག་ཡར་མཐོ་ས་བསྡད། ཡང་ན་མྱི་དཀར་འདུག་ས་བོ་རླངས་འཁོར་ནང་མྱི་ནག་བསྡད་མི་ཆོག་མྱི་དཀར་གི་ཟ་མ་ཟ་ས་བོའི་ནང་མྱི་ནག་བསྡད་མི་ཆོག་འདི་རིགས་ཐོག་ནས་རྒྱུ་མཚན་ཅི་ཡང་མེད་པ་རིགས་ཀྱི་ཕྱིའི་པགས་མདོག་ཁོ་ན་གི་ཐོག་ནས་བལྟས་ན་མྱི་དང་མྱིའི་བར་སྤྱི་ཚོགས་ཀྱི་ཧེ་བག་མང་ཟིག་བཏོན་ནས་སོང་ནི་རེད། བཏོན་ནས་སོང་དུས་ད་ལྟ་རྩ་བ་ཉིད་ནས་མི་འགྲིག་གི། ད་མྱི་ཐམས་ཅད་འདྲ་མཉམ་རེད། མྱི་དཀར་ཟིག་གི་ནག་ཉེས་ཟིག་ཁུར་ན་ཡང་མོ་ཟེར་ནས། ད་ཨ་ན་མ་ན་ཟིག་མྱི་ནག་ཟིག་གི་ཁུར་ན་ལྗིད་མོ་ཟེར་ནས། ད་གཏན་ནས་མི་འགྲིག་གི། ཁྲིམས་ཟེར་རྒྱུའི་སྔུན་ན་མྱི་ཐམས་ཅད་འདྲ་མཉམ་ཡིན་དགོས་གི། ཐོབ་ཐང་ཟེར་གི་འདུག་རྒྱུ་ཆི་ཟིག་རེད་ཟེར་ན། དཔེར་ན། སྲིད་འཛིན་ཟིག་འདེམས་ན་མྱི་ནག་མྱི་དཀར་མ་གཏོགས་མྱི་ནག་ན་དེ་སྲིད་འཛིན་དུ་འདེམས་རྒྱུའི་ཐོབ་ཐང་ཡོད་མ་རེད་ར། དེ་སོང་ཟིག་གི་སྲིད་འཛིན་དེ་རྒྱལ་ཁབ་ཧྲིལ་བོ་དེའི་གི་སྒྲིག་གཞི། སྤྱི་བའི་སྒྲིག་གཞི་གི་སྣེ་འཛིན་མཁན་ལས་ཀྱི་སྣེ་མོ་བ་གཙོ་བོ་ཡིན་དུས། དེ་མྱི་དཀར་ཆ་ཚིག་གི་ལས་སྣ་གཅིག་པོ་མ་རེད། མྱི་དཀར་མྱི་ནག་གཉིས་ཀ་ཡོད་ནས་སྤྱི་བའི་ལས་སྒོ་སྒྲུབ་མཁན་གཙོ་བོ་ཡིན་དུས། དེའི་ནང་འོས་ཤོག་འཕེན་རྒྱུའི་ཐོབ་ཐང་ཡང་ཁོང་ཆ་དགོས་གི་ཟེར། དེ་རིགས་སོང་དུས་འདྲ་མཉམ་ཟེར་རྒྱུ་དེ་རིགས་རྒྱུད་དང་ཆོས་ལུགས་དང་དེའི་དབྱེ་བ་མེད་པ་སྤྱི་ཙམ་ཉིད་ནས་མྱི་ཐམས་ཅད་པོ་དེ་མྱི་ཡིན་པ་བརྩི་འཇོག་ཡེད་དགོས་པ་འདྲ་མཉམ་རེད་ཟེར། ཁྲིམས་ཀྱི་སྔུན་ནས་ཐོབ་ཐང་འདྲ་མཉམ་དགོས་གི་ཟེར། དེ་གི་ད་ཆོས་ལུགས་གཅིག་དང་ཆོས་ལུགས་ལུང་བ་གཅིག་གི་ནང་དཔེར་ན་མུ་སི་ལིམ་གི་ཆོས་ལུགས་དང་ཡེ་ཤུའི་ཆོས་ལུགས་གཉིས་ཀ་ཡོད་ན། ཡེ་ཤུའི་ཆོས་ལུགས་ཀྱི་ཆོས་པ་དེ་ཐམས་ཅད་པོ་དེ་རང་བཞིན་གི་ད་ཅིག་ཁོ་དཔལ་འབྱོར་ཡིན་ན་ཆབ་སྲིད་ཀྱི་སྟེང་ཡིན་ན་ཆོས་ལུགས་ཀྱི་ཐོབ་ཐང་ཙམ་གྱིས་ཁེ་ཕན་དེའི་ནང་ན་འགྲོ་ཐུབ་ནི། འགའ་ཞིག་ད་སོ་སོའི་ཆོས་ལུགས་ཀྱི་ཐོབ་ཐང་ཙམ་གྱིས་སོ་སོ་ལ་འཇོན་ཐང་ཅི་ཙམ་ཡོད་ན་སེམས་ནང་གི་དད་པ་དེ་མུ་སི་ལིམ་གི་དད་པ་ཡིན་དུས། སྲིད་ཀྱི་སྒྲིག་འཛུགས་དང་སྤྱི་བའི་སྒྲིག་འཛུགས་ཀྱི་ནང་ཡོང་མི་ཆོག་གི། འདི་མོ་ཡང་མི་འགྲིག་གི། འདྲ་མཉམ་ཟེར་རྒྱུ་དེ་མྱི་ཀུན་པོ་གོ་སྐབས་འདྲ་མཉམ་དགོས་གི་ཟེར། མྱི་ཀུན་པོ་རྩིས་ཐང་འདྲ་མཉམ་དགོས་གི་ཟེར། མྱི་ཀུན་པོ་ཁྲིམས་ཀྱི་སྔུན་ན་འདྲ་མཉམ་དགོས་གི་ཟེར། འདྲ་མཉམ་ཟེར་གི་འདུག་རྒྱུའི་གོ་དོན་དེ་སྤྱིར་བཏང་འཛམ་གླིང་ཡོངས་ཁྱབ་ཀྱི་དེ་རིགས་ཆགས་ནས་ཡོང་ནི་རེད། དེ་རིགས་ཆགས་ནས་ཡོང་དུས་ད་ང་ཅག་གི་དགོན་པ་ཟིག་གི་ནང་གི་འདྲ་མཉམ་ཟེར་རྒྱུ་དེ་དེ་རིགས་བཤད་དགོས་ན་ད་ཞིབ་ཅིང་ཕྲ་བ་ཡིན་ན་དེ་མང་བཤད་རྒྱུ་ཡོད་རྒྱུ་རེད་བསམ་གི། རེད་དེ་ད་རགས་ཙམ་ཟིག་བཤད་ན་ད་ལོ་ཆུང་བའི་གནས་སྐབས་བྱིས་པ་ཐམས་ཅད་པོ་དགོན་པའི་ནང་འདི་རིགས་ཕ་མ་ཆ་གི་ཞ་ཡི་འདི་རིགས་བཞག་ཁྱེར་འོང་ན་དེ་ཐམས་ཅད་ད་སློབ་སྦྱོང་གི་གོ་སྐབས་འདྲ་མཉམ་མ་ཐོབ་དགོས་གི་བསམ་གི། དགོན་པ་གཅིག་གི་ནང་བསྡད་རུང་གཅིག་གི་སློབ་སྦྱོང་འོ་ཟིག་བྱེད་གི་ཡོད་ནི། གཅིག་ག་སློབ་སྦྱོང་གི་གོ་སྐབས་ཐོབ་གི་མེད་ནི། དེ་རྩ་བ་ཉིད་ནས་མི་འགྲིག་གི་བསམ་གི། སོ་སོ་ལོ་ཡར་ཐོན་ནི་18་19འི་སྐབས་རང་གི་རང་བདག་གི་ཤེས་ནི་གནས་སྐབས། ད་གཞུང་གི་སྒྲིག་འཛུགས་ཟིག་མེད་རུང་སོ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 ་མདུན་ལམ་འདྲ་ཟིག་བསལ་ཤེས་ནི་རེད་ར། བྱིས་པ་ཆུང་ཆུང་ཡིན་དུས་བདག་སྐྱོང་ཡིན་ནི་མེད་ནི་གནས་སྐབས་བྱིས་པ་འགའ་ཞིག་ལ་སློབ་སྦྱོང་གི་གོ་སྐབས་ཐོབ། བྱིས་པ་འགའ་ཞིག་ལ་སློབ་སྦྱོང་གི་གོ་སྐབས་མ་ཐོབ་པ་ཉན་པའི་ཆེད་ལེན་ཙམ་ཡིན་བསྡད་ན་དེ་ཁོ་ཚོའི་གོ་སྐབས་དེ་འདྲ་མཉམ་མ་ཐོབ་པ་རེད། དགོན་པ་གང་དང་གང་ཡིན་ན་སོ་སོའི་ནུས་པ་ཡོད་ཚད་ཀྱིས་ཁོང་རྣམ་པ་འདྲ་མཉམ་གྱི་གོ་སྐབས་བྱིན་ཚུལ་གི། མྱི་རང་རང་གི་ལྷན་སྐྱེས་ཀྱི་ཤེས་རབ་དང་བརྩོན་འགྲུས་ཀྱི་འབྲས་བུ་འདྲ་མཉམ་ཐོབ་རྒྱུ་ཡོད་མ་རེད་ར། རེད་དེ་གོ་སྐབས་འདྲ་མཉམ་དུ་སྤྲད་དགོས་ནི་རེད། དེའི་སོང་དུས་མྱི་ཐམས་ཅད་འདྲ་མཉམ་ཡིན་ཟེར་ནོ་དང་འདྲ་མཚུངས་ཡིན་ཟེར་ནོ་གཉིས་སྣ་ཁ་གཉིས་རེད་ར། འདྲ་མཉམ་ཟེར་གི་འདུག་རྒྱུ་དེ་རྩིས་ཐང་ཟིག་དང་ཐོབ་ཐང་ཟིག་དང་གོ་སྐབས་ཟིག་དེ་གཙོ་བཀོད་ནི་རེད། འདྲ་མཚུངས་ཟེར་རྒྱུ་དེ་མྱི་དང་མྱི་འདྲ་མཚུངས་ཁྱོན་ནས་ཡིན་ནི་མ་རེད། དེ་ཆོས་ཉིད་ལ་སྲིད་པ་མ་རེད། དེ་རིང་སོང་དུས་ང་ཚོའི་བོད་ཀྱི་ད་སྔའི་ལམ་ལུགས་ཀྱི་ནང་ནས་ད་ཅིག་བྱིས་པ་ཆུང་ཆུང་ཡིན་ནི་གནས་སྐབས་ད་ཅིག་དགོན་པ་ཟིག་གི་ནང་སྤྲུལ་སྐུ་ཟིག་འདྲ་ཟིག་ཡོད་ན། ད་དགོན་པ་དེའི་ནང་གི་དགེ་བཤེས་ཡིན་ན་གང་དགའ་བོ། ད་དགེ་རྒན་ཡིན་ན་གང་དགའ་བོ། དག་གཅིག་པུ་རྩ་བ་སོང་ན། བྱིས་པ་གཞན་པ་མང་ང་ཟིག་སློབ་སྦྱོང་གི་གོ་སྐབས་འཕྲད་གི་མེད་པ་དེ་ཚོ་དངོས་གནས་ད་བོད་རང་གི་ཁྱད་ཆོས་ལྡན་པའི་གི་ལམ་ལུགས་ཀྱི་ཐོག་ནས་གཅིག་བྱས་ན་འགྲིག་མ་འགྲིག་དེ་ང་བཤད་རྒྱུ་མེད་མ་གཏོགས། ཡོངས་ཁྱབ་རིན་ཐང་གི་ངོས་ནས་བལྟས་ན་དེ་འདྲ་མཉམ་མ་རེད། དགོན་པ་ཟིག་གི་ནང་རབ་ཏུ་བྱུང་ཚད་པོ་དེ་སློབ་སྦྱོང་ཡེད་རྒྱུའི་གོ་སྐབས་ཁོང་རྣམ་པ་འདྲ་མཉམ་ཐོབ་དགོས་གི་ཟེར། ཁོང་རྣམ་པ་གོ་སྐབས་འདྲ་མཉམ་སྤྲད་ཚུལ་གི་དེའི་ནང་ནས་འབྲས་བུ་སོ་སོའི་འདྲ་མཉམ་ལོན་མ་ལོན་དེ་གནས་ཚུལ་ཐ་དད་རེད། དེ་འདྲ་ཟིག་གི་སྟེང་ནས་གོ་བ་ལེན་དགོས་རྒྱུ་རེད། དེ་ནས་ད་དགོན་པ་དེའི་ནང་ནས་རིམ་པས་རིམ་པས་ད་ཅིག་སློབ་སྦྱོང་གི་གྲུབ་འབྲས་ཟིག་གི་ཐོག་ནས་འདྲ་ཟིག་ཡིན་ན། བྱིས་པ་འདི་དང་བྱིས་པ་འདི་གཉིས་སློབ་སྦྱོང་གི་གྲུབ་འབྲས་འདྲ་མཉམ་ཨ་ན་མ་ན་ཡིན་རུང་། གཅིག་ཁོའི་ཁྱིམ་ཚང་གི་རྒྱབ་ལྗོངས་ཡིན་ན་འདྲ་གི། ཡང་ན་ཁོ་གང་ལྟར་རྒྱུ་རྐྱེན་གཞན་པ་ཟིག་གི་ཐོག་ནས་ཁོ་དམིགས་བསལ་གི་རྩིས་ཐང་ཐོབ་ཐང་དང་གོང་ཐང་སྤྲད། མཐོང་སྤྲད། གཅིག་ཁོ་སློབ་སྦྱོང་ཡིན་ན་འདྲ་གི། ཁོ་ཀུན་སྤྱོད་ཡིན་ན་འདྲ་གི། ཕུན་སུམ་ཚོགས་པ་ཟིག་རུང་རྒྱུ་རྐྱེན་གཞན་ཟིག་གི་སྟེང་བ་དེ་ནི་ཁོ་མཐོང་དམའ་བོ་བྱས་ན། དེ་ཡང་འདྲ་མཉམ་ལ་རྡོག་རྫིས་བྱས་པ་རེད། འདྲ་མཉམ་ཟེར་རྒྱུ་དེ་དེ་རིགས་བསམ་བློ་གཏང་དགོས་རྒྱུ་རེད་བསམ་གི། དེ་མ་གཏོགས་འདྲ་མཉམ་ཟེར་རྒྱུ་དང་བརྩི་བཀུར་གཉིས་ཀ་རྩ་བ་ཉིད་ནས་འགལ་བ་མ་རེད། རེད་ཨ། དེ་ཡིན་དང་མིན་གི་ཧ་གོ་དགོས་ནི་རེད། འདྲ་མཉམ་ཟེར་རྒྱུ་དང་མྱི་དང་མྱིའི་བར་བརྩི་འཇོག་དང་དགེ་སློབ་ཀྱི་བར་གྱི་བརྩི་བཀུར་བརྩི་འཇོག་གུས་བཀུར། གང་ལྟར་བརྩི་བཀུར་ཟེར་རྒྱུ་དེ་གི་གཞི་རྩའི་རྩ་བ་དྲིན་ལ་བརྟེན་ནས་ཡོང་དགོས་ནི་རེད་ཡ། དྲིན་ཟེར་གི་འདུག་རྒྱུ་དང་འགྲོ་བ་མྱི་དང་མྱིའི་འབྲེལ་བའི་ནང་གི་ཆ་ཤས་ཀྱི་གཙོ་བོ་ཟིག་རེད། མྱི་དང་མྱིའི་འབྲེལ་བའི་བར་དྲིན་ཟེར་རྒྱུའི་ལྟ་བ་དང་མེད་ད་ཚོང་ཁུར་མ་བོ་ལོག་སོང་དུས་ད་འཛམ་གླིང་འདི་ཆེས་མུན་ནག་ཅན་ན་ལོག་སོང་ནི་རེད་བསམ་གི། མྱི་དང་མྱིའི་འབྲེལ་བའི་བར་ཡིན་དང་མིན་གི་ཅ་ལག་ཟིག་ཧར་རྒྱུ་ཟེར་རྒྱུ་ཡིན་ནི་ཚོང་ལྟ་བུ་ཟིག་མིན་ནི། མྱི་དང་མྱིའི་འབྲེལ་བའི་བར་དྲིན་ཟེར་གི་འདུག་རྒྱུའི་མིང་ཚིག་འདི་བེད་སྤྱོད་གཏང་དགོས་ནི་འདི་གི་དོན་དག་ནུས་པ་ཚུན་ཆད་དུ་མྱི་དང་མྱིའི་བར་བརྩི་བཀུར་དང་གུས་བཀུར་བརྩི་འཇོག་ཏུ་ཏན་ཏན་ཡོང་ནི་རེད། འཛམ་གླིང་གི་སྟེང་ནས་འདྲ་མཉམ་དང་མང་གཙོ་སྲོལ་གཏོད་ས་གི་སྲོལ་དར་དུ་བུད་ས་མིག་ལྟོས་ལྟ་ས་གི་ལུང་པ་གི་ནང་མྱི་དང་མྱིའི་བར་བརྩི་འཇོག་ཡོད་ནི་རེད། མྱི་དང་མྱིའི་བར་གི་བརྩི་འཇོག་དང་བརྩི་བཀུར་མེད་པ་དེ་དེ་འདྲ་མཉམ་གི་གོ་བ་ལོག་ཕྱོགས་ག་སོང་བའི་རྟགས་རེད་བསམ་གི། དེ་ནས་ད་ཁྱེད་ཀྱི་རང་དབང་གསུང་གི་ཡོད་གི། ད་རང་དབང་ཟེར་གི་འདུག་རྒྱུ་དེ་གོ་བ་ཆི་ཟིག་གི་ལེན་དགོས་གི་ཟེར་ན། རང་དབང་ཟེར་རྒྱུ་འདི་སྟོབས་ཆེའི་གི་རང་དབང་ཟིག་དང་སྟོབས་མེད་ཀྱི་རང་དབང་དེ་མང་ང་ཟིག་ལེན་རྒྱུ་ཡོད་གི་བསམ་གི། འཇིག་རྟེན་འདི་ཐེངས་དང་པོ་མྱི་ཟིག་ཡིན་དུས་མྱི་འདི་ད་གཙོ་བོ་ད་རང་དབང་ཟེར་རྒྱུ་དེ་དཔལ་འབྱོར་དང་ད་ཆབ་སྲིད་སྡེ་ཚན་མང་ང་ནས་གླེང་རྒྱུ་ཡོད་རྒྱུ་རེད། ད་སྐབས་འདི་ནས་གི་ཅིག་རིག་གནས་དང་ཆོས་ལུགས་དང་སྦྱར་དང་གླེང་རེད་ཨ། རང་དབང་ཟེར་རྒྱུ་འདི་སོ་སོ་ཆོས་ལུགས་གྲུབ་མཐའ་གང་ང་དད་མི་དད། སོ་སོ་རབ་ཏུ་བྱུང་མ་བྱུང་དེ་དངོས་གནས་ཁོ་ཚོའི་རང་དབང་གཙང་མ་རེད་ར། མྱི་ཟིག་སངས་རྒྱས་ཀྱི་ཆོས་ལ་དད་པ་མེད། བོད་པ་ཟིག་སངས་རྒྱས་ཀྱི་ཆོས་ལ་དད་པ་མེད་དུས་ཁྲིམས་ཐག་ལོ་3་བཅད་དགོས་གི་ཟེར་རྒྱུ་ཟིག་གི་ཡི་གེ་ཐོག་གཏན་ན་ཕབ་བཞག་དུས་ང་ཚོའི་རང་དབང་ལ་རྡོག་རྫིས་བྱེད་གི་ནི་རེད། མྱི་ཟིག་ད་ཁོ་རབ་ཏུ་བྱུང་ནས་བྱུང་དོན་མ་སྐྱེ་བུད་སོང་ན་ད་ལྟ་བཙོན་ཁང་ནང་ལོ་1་ཡ་སྡོད་ཡ་ཞོག་ཟེར་རྒྱུ་ལྟ་བུ། ད་གང་ལྟར་དེ་འདྲའི་གི་ཁྲིམས་གི་ཟིག་གི་སྟེང་ནས་གནོན་ཤུགས་ཟིག་གི་སྟེང་ནས་བསྣམས་པ་དེ་ཁོ་རང་དབང་ལ་འགྲིག་གི་ཡོད་མ་རེད། སོ་སོ་ལ་ད་རབ་ཏུ་བྱུང་མ་བྱུང་དང་དད་པ་བྱེད་མི་བྱེད་གི་རང་དབང་ཡོད་ནི་རེད། དད་པ་བྱས་ནས་རབ་ཏུ་བྱུང་ནས་རབ་ཏུ་བྱུང་པའི་སྡེ་ཁག་གི་ནང་ཐོན་ན་འདིའི་གི་སྒྲིག་གཞི་དང་སྒྲིག་ཁྲིམས་ཡང་བརྩི་དགོས་ནི་རེད། ད་འོས་འགན་ཡོད་ནི་རེད་ར། རང་དབང་ཟེར་རྒྱུ་དེ་དང་སྒྲིག་ཁྲིམས་ཟེར་རྒྱུ་དེ་གཉིས་འགལ་བ་མ་རེད། ད་ཧ་གོ་དགོས་ནི་རེད། འཛམ་བུ་གླིང་གི་ནང་ནས་རང་དབང་ཕུན་སུམ་ཚོགས་པ་ཡོད་མཁན་གྱི་ལུང་པ་རྣམས་ལ་ཁྲིམས་ཀྱི་འདུ་ཤེས་ཡོད་ནི་རེད། སྒྲིག་འཛུགས་བརྩི་ནི་རེད། ཨ་རི་ནང་དུ་ཆེན་པོ་སོང་ན་མྱི་ཐམས་ཅད་ཀྱི་རང་རྟོགས་ཀྱི་སྒྲིག་འཛུགས་བརྩི་ནི་དངོས་གནས་ཧ་ལས་པ་ཟིག་ནི་རེད། ད་དེ་རང་དབང་རྩ་བ་ཉིད་ནས་མེད་པའི་ཡི་རག་ཆེན་པོ་དང་ཡི་རང་ཆེན་པོ་དང་ལྷོ་བྱང་ཁོ་རེ་ཡ་ཆེན་པོའི་ནང་སོང་ན་ཁྲིམས་མེད་ལུགས་མེད། སུ་དབང་བཙན་ན་སུ་ངར་ན་སུ་བཙན་ན་དེ་ཁྲིམས་རེད་ར། སྤྱི་བའི་སྒྲིག་འཛུགས་ཟེར་རྒྱུ་དེ་དོ་ཁུར་གྱི་སྟེང་ནས་བརྩི་རྒྱུ་ཡོད་མ་རེད། རང་དབང་མེད་པའི་ལུང་པ་ཐམས་ཅད་ཀྱི་ནང་ཁྲིམས་མེད་ལུགས་མེད་རེད། སྒྲིག་ཁྲིམས་མེད་པ་རེད། རང་དབང་ལྡན་པའི་ལུང་པ་ཐམས་ཅད་ཁྲིམས་ཡོད་ལུགས་ཡོད་རེད། སྒྲིག་ཁྲིམས་ཡོད་པ་རེད། དེའི་སོང་ཟིག་གི་གཞི་རྩ་ནས་ལམ་གྱི་འདེམས་ཀ་དེ་སོ་སོ་ལ་རང་དབང་ཡོད་པ་རེད་མ་གཏོགས། ཚོགས་པ་གཅིག་གི་གནས་ན་ཚོགས་པ་དེའི་སྒྲིག་འཛུགས་དེ་ཐུན་མོང་གི་སྲིད་ཇུས་འོས་འགན་ཡོད་ནི་རེད། རེད་དེ་དང་པོ་ཚོགས་པ་དེའི་སྒྲིག་འཛུགས་དེ་མང་མོས་ཀྱི་ལམ་ནས་ཆི་ཟིག་དགོས་ན་ལུགས་དང་མཐུན་པ་ཟིག་དང་མང་མོས་ཀྱི་མོས་མཐུན་ཟིག་གི་སྟེང་ནས་དེའི་སྒྲིག་འཛུགས་དེ་འཛུགས་རྒྱུ་དེ་གལ་ཆེན་པོ་རེད། སྒྲིག་འཛུགས་དེ་མྱི་ཁེར་མ་ཟིག་གིས་བཙུགས་ནས་དགེ་འདུན་མང་གི་མོས་མཐུན་ལ་མ་བསྟུན་པའི་ཐོག་ནས་མྱི་གཅིག་གིས་བཙུགས་ནས་དེ་ཁྱོས་བརྩི་དགོས། དེ་ཡིན་ཐབས་མང་གིས་བརྩི་དགོས་ཟེར་ན་དེ་ཡང་ཁོའི་དངོས་གནས་རང་དབང་གི་སྟེང་ནས་འགྲིག་གི་ཡོད་རྒྱུ་མ་རེད་བསམ་གི། ད་ཆི་ཐུབ་བྱུང་ཐུབ་གི་ང་ཅག་རབ་བྱུང་པའི་སྡེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་གྲུབ་ལ་གཞི་བཅོལ། དམ་པའི་ཆོས་འདུལ་བའི་དགོངས་པ་གཞི་བཅོལ་ནས་དེའི་ཐོག་ནས་ཅི་ཤེས་ཆུང་ཤེས་གི་ད་དགོན་པ་འདི་ཡག་པ་ཟིག་ཡོང་ཐབས་སྒྲིག་འཛུགས་ཟིག་འདྲ་ཟིག་བཙུགས་དུས། དེའི་གི་སྒྲིག་འཛུགས་དེ་ཡང་མང་མོས་ཀྱི་གྲོས་མཐུན་གྱི་ཐོག་ནས་སྒྲིག་འཛུགས་དེ་མ་འགྱུར་བ་དེ་སྲིད་དུ་དེའི་གནས་སྐབས་དེ་སྒྲིག་འཛུགས་དེ་ཀུན་པོས་བརྩི་དགོས་ནི་རེད། དེའི་སྒྲིག་འཛུགས་བརྩི་བ་དེ་རང་དབང་དང་རྩ་བ་ཉིད་ནས་འགལ་ནི་མ་རེད་ར། རང་དབང་ཟེར་རྒྱུ་དེ་ད་ཁྲིམས་མེད་ལུགས་མེད་གཉིས་ཀ་དོན་གཅིག་གཏན་ནས་མ་རེད་བསམ་གི། དེ་གི་ཅི་དེང་སང་རང་དབང་གི་གོ་དོན་འདི་ཙིག་ཟིག་ནོར་འཁྲུལ་འཇོག་གི་ནི་ཐད་ཀ་འདི་ཟིག་རེད། ད་དེ་རྙོག་སེ་ཟིག་རེད། ད་དེ་མོ་ཟིག་འདྲ་ཟིག་ཡིན་ཁ་རེད། ད་དེ་འཕྲོས་ང་དྲི་བ་ཅིག་ལགས་སོ། ད་གཙོ་བོ་དམངས་གཙོ།